བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐང་གའི་གི་སྒྱུ་རྩལ་འདི་ཨ་ནི་ང་རང་ཚོ་ད་བོད་པའི་གི་སྒྱུ་རྩལ་ནང་ལོགས་ནས་ད་ཅིག་དར་ཁྱབ་ཆེ་ཤོས་ཕྱིན་ཆོག་ཅིག་དང་། ད་ག་ནང་བཞིན་གྱི་སྒྱུ་རྩལ་ནང་ལོགས་ནས་ད་རྙིང་ཤོས་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཅིག་ཐང་གའི་སྒྱུ་རྩལ་ཟེར་ཡ་འདི་ད་ཅིག་དུས་རྒྱུན་དུ་ཅིག་རི་མོ་བྲིས་པ་ནང་བཞིན་མ་ཡིན་པ། དེའི་ནང་ལ་ཡ་ཅིག་ཐིག་རྩེ་རྒྱབ་པ་ལ་སོགས་པ་ད་གང་ཅིའི་མཚན་ཉིད་མང་པོ་ཅིག་ཚང་དགོས་ཡ་དེ་འདྲའི་གི་སྒྱུ་རྩལ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་ད་ཐང་གའི་གི་སྒྱུ་རྩལ་འདི་ང་རང་ཚོ་བོད་པའི་གི་ད་ཐུན་མོང་མ་ཡིན་པའི་ནང་པའི་གི་ཆོས་དང་རིག་གཞུང་གཉིས་ལ་ཡ་ཨ་ནི་འབྲེལ་བ་གཏིང་ཟབ་ཆགས་བསྡད་ཡ་གི་དེ་འདྲའི་གི་སྒྱུ་རྩལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོ་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡ་སྒྱུ་རྩལ་འདི་ཨ་ནི་ཐོག་མའི་གི་བྱུང་རིམ་དང་། ད་ག་ནང་བཞིན་སྒྱུ་རྩལ་འདི་ནང་ལོགས་ལ་ཡ་ད་ཅིག་དབྱེ་ན་ག་ཚོད་ག་ཚོད་ཡོད་མེད་དང་། ཨ་ནི་ཅིག་བོད་འདི་ད་ཅིག་རང་བཙན་ཤོར་བྱས་ད་རྒྱ་བལ་འབྲུག་གསུམ་ནང་ལ་ད་ང་རང་བཙན་བྱོལ་ལ་སླེབས་བྱས་ཨ་ནི་ཐང་གའི་གི་སྒྱུ་རྩལ་འདི་གི་གནས་བབ་འདི་ཨ་ནི་ཅིག་ག་འདྲ་ཅིག་འགྱུར་བ་ཕྱིན་ཡོད་མེད་དང་། ཅིག་མ་འོངས་པ་ད་སྒྱུ་རྩལ་འདི་གནས་སྟངས་འདི་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་དེ་རིང་ང་ཚོ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་བགྲོ་གླེང་གི་ལས་རིམ་ནང་ལ་ཡ་མཉམ་ཞུགས་གནང་མཁན་ཨ་ནི་རྡ་སར་རྟེན་གཞི་བྱས་པའི་ཨ་ནི་ནོར་གླིང་རིག་གཞུང་གཅེས་སྐྱོང་བསྟི་གནས་ཁང་འདིའི་ནང་ལོགས་ལ་ཡ་ཨ་ནི་ཐང་གའི་སྡེ་ཚན་གྱི་ཨ་ནི་འགན་འཛིན་བསྟན་འཛིན་ནོར་བུ་ལགས་མཉམ་དུ་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུ་ཡ་ཡིན། བསྟན་འཛིན་ནོར་བུ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལ་ཡ་བསྟན་འཛིན་ནོར་བུ་ལགས་ད་འདི་བཀའ་འདྲི་ཞུ་ཡིན། ད་ང་རང་ཚོ་ད་བོད་ཀྱི་ཐང་གའི་སྒྱུ་རྩལ་ཟེར་ཡ་ཅིག་ཡོད་རེད་བ། ད་འདི་རྩ་བའི་ཅིག་ད་རི་མོ་དང་འབྲེལ་བ་ཆགས་པ། རི་མོ་ཟེར་ཡ་འདི་ད་ཅིག་སྒྱུ་རྩལ་ད་སྔོན་མ་ནས་ད་ཅིག་ཡོད་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ང་རང་ཚོ་བོད་ཀྱི་ཐང་གའི་སྒྱུ་རྩལ་ཟེར་ཡ་འདི་ད་ཐོག་མར་བྱུང་རིམ་འདི་ག་འདྲས་ཅིག་བྱུང་ཡོད་མེད། ད་རྩ་བའི་ཅིག་ལོ་རྒྱུས་ད་རིང་པོ་བཤད་ཡོད་ཀྱི་རེད་དེ། ཡིན་ནའི་ཅིག་མདོར་བསྡུས་ཅིག་བཤད་པ་རེད་ན་འདི་ག་འདྲས་ཅིག་རེད། འདི་ཅིག་ངོ་སྤྲོད་གནང་ན། ད་འདི་ཅིག་ག་རེ་ཟེར་ན་བོད་ཀྱི་ཐང་གའི་སྒྱུ་རྩལ་འདི་བྱུང་སྟངས་འདི་ད་ཅིག་ནང་པ་སངས་རྒྱས་པའི་བསྟན་པ་བོད་ནས་དར་བའི་སྒོ་ནས་འགོ་བཙུགས་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ད་ཐང་ག་འདི་སྤྱིར་བཏང་གང་ལྟར་ཁྱེད་རང་གསུངས་པ་ནང་བཞིན་རེད། རི་མོ་སྤྱིར་བཏང་གི་རི་མོ་དང་མིན་པ་སྤྱིར་བཏང་རི་མོ་ད་ཁོ་འདི་སྔ་དང་པོ་ནས་མང་པོ་བྱུང་བསྡད་ཡོད་རེད་བ། བོད་ལ་བསྟན་པ་མ་དར་གོང་ནང་པ་སངས་རྒྱས་པའི་བསྟན་པ་མ་དར་གོང་ན་ཨ་ནི་ཅིག་བོན་གྱི་ཆོས་ཡོད་དུས་ཙམ་པ་ནི་རི་མོའི་སྒྱུ་རྩལ་མང་པོ་ཅིག་ཡོད་རེད། ཡིན་ནའི་ཨ་ད་ཐང་གའི་འདི་དམིགས་བསལ་ཆགས་བསྡད་དུས་ཙམ་པ་ད་ཅིག་ནང་བོད་ལ་སངས་རྒྱས་བསྟན་པ་དར་ནས་འགོ་བཙུགས་དུས་ཙམ་པ་ཨ་ནི་ཐང་གའི་སྒྱུ་རྩལ་ཙམ་མ་ཡིན་པའི་དེ་སྒྱུ་རྩལ་མང་པོ་ཅིག་མཉམ་དུ་ཨ་ནི་ཅིག་བོད་ནང་ཚུར་དར་བསྡད་ཡོད་རེད། དེ་དར་ཡག་ད་འགོ་བཙུགས་ཡག་འདྲ་བོ་ཅིག་ད་དུས་ཚོད་འདྲ་བོ་ཅིག་ཞུས་ན་ཨ་ནི་ད་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་དུས་རབས་བདུན་པའི་སྒང་དུ་བ་འཁེལ་གྱི་འདུག་བ། དེའི་སྐབས་ཙམ་པ་ཨ་ནི་ཅིག་ཁ་ལོ་ད་ར་ས་ཇོ་ནང་གཙུག་ལག་ཁང་ཨ་རྟེན་དང་བཞེངས་པ་བཞེངས་དུས་ཙམ་པ་ཨ་འདི་བཞེངས་མཁན་ལ་ཨ་ནི་བལ་ཡུལ་ནས་ད་ཅིག་བལ་པོ་སྒྱུ་རྩལ་པ་མང་པོ་ཅིག་གདན་དྲངས་ནས་ཨ་ནི་ཅིག་ཁ་ལོ་ད་ལྡེབས་རིས་སོགས་ད་འདི་སང་ཐང་ག་ཟེར་དམིགས་བསལ་མིང་དེ་ཡོད་མ་རེད། ད་ཡིན་ནའི་ད་ཅིག་ལྡེབས་རིས་ཐོག་ལ་ད་སྐུ་གསུང་ཐུགས་རྟེན་མང་པོ་བཞེངས་ཡོད་རེད་བ། སྐུ་ད་ཁ་ལོ་ད་འབུར་སྐུ་སྐུ་ཡོད་རྒྱུ་ད་ཅིག་རི་མོའི་སྐུ་ཡོད་རྒྱུ་ད་འདྲ་མང་པོ་ཅིག་བཞེངས་བསྡད་ཡོད་རེད་བ། ཨ་འདི་ཟེར་ནས་འགོ་བཙུགས་ནས་སླེབས་དུས་ཙམ་པ་ཨ་ནི་དེའི་སྐབས་ལ་ད་ཕྱིའི་གི་ཅིག་གསར་པ་འདྲ་བོ་ཅིག་བྱས་མང་པོ་ཅིག་རི་མོའི་སྒྱུ་རྩལ་མང་པོ་གསར་པ་ཞིག་སླེབས་དུས་ཙམ་པ་བོད་ནང་ལོགས་ཀྱི་ད་སྒྱུ་རྩལ་པ་མང་པོ་ཅིག་གིས་ཅིག་དབྱིངས་འདྲ་བོ་གསར་པ་འདྲ་བོ་ཞུགས་ནས་ཤུགས་ཆེན་པོ་ཅིག་བོད་ནང་བེད་སྤྱོད་བྱེད་པར་བྱས་ནས་ད་བལ་ཡུལ་ནས་ཚུར་ཅིག་ནང་པའི་གི་ད་སྒྱུ་རྩལ་འདྲ་བོ་ཅིག་མང་པོ་ཅིག་ཚུར་དར་ཡོང་། དེ་ནས་བྱས་ནས་ག་ལེ་ག་ལེ་དུས་རབས་ནང་ལོགས་ད་ཆོས་རྒྱལ་ད་ཁ་ལོ་རིམ་བྱོན་མར་ཕེབས་བསྡད་ཡོད་རེད་བ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་མར་ཕྱིན་པའི་གི་ད་ཅིག་ཁྲི་རལ་པ་ཅན་དང་ཁྲི་སྲོང་ལྡེའུ་བཙན་དང་དེ་འདྲས་ཕྱིན་མར་རིམ་པས་རིམ་པས་བྱས་ནས་ཨ་ནི་ཅིག་ཁ་ལོ་ད་སྐུ་གསུང་ཐུགས་རྟེན་ཆེད་ལ་གཙུག་ལག་ཁང་འདྲ་མང་པོ་བཞེངས་ཚར་བ། བཞེངས་དུས་ཙམ་པ་དེའི་ནང་ལོགས་ལ་ད་ཁོར་ཡུག་བསྐྲུན་ཡག་ལ་ད་རི་མོ་དང་དེ་ཚོ་ད་ཅིག་མེད་དུ་མི་རུང་བ་ཆགས་དུས་ཙམ་པ་རང་བཞིན་གྱིས་ད་དེ་ན་འགྱུར་བ་ཅིག་ག་ལེ་ག་ལེ་གི་ཁྱད་པར་མང་པོ་སླེབས་དུས་ཙམ་པ་དར་ཁྱབ་ཆེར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 ་ཕྱིན། དེ་ནས་མར་སླེབས་དུས་ཙམ་པ་ད་དུས་རབས་13པའི་ཙམ་སླེབས་དུས་ཙམ་པ་ད་ཅིག་འགྱུར་བ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་རེ་ཕྱིན་འདུག་ཟེར་ན། དམིགས་བསལ་གྱི་ད་བོད་ནང་གི་དམིགས་བསལ་གྱི་མཁས་པ་བོད་རང་གི་ནང་ལོགས་ནས་ཅིག་མཁས་པ་མང་པོ་ཞིག་ཐོན་ཡག་འདྲ་བོ་ཞིག་འགོ་བཙུགས་ཡོང་དུས་ཙམ་པ་དེ་སྔའི་དང་པོ་ཏོག་ཙམ་བྱུང་བ་རེད། ཡིན་ནའི་ཅིག་དམིགས་བསལ་གྱི་ཅིག་ག་ལབ་དགོས་རེད། ང་ཚོ་མི་བུ་ཚོ་སྤུ་མདོག་ལོག་ཡག་ཞིག་ར་དེ་འགོ་བཙུགས་ཡག་འདྲ་བོ་ད་དུས་རབས་13པའི་འདྲ་བོ་ན་ཡོང་གི་འདུག་བ། དུས་ཙམ་པ་ད་ཅིག་བལ་བྲིས་གཞི་ལ་བཞག་ནས་བལ་པོའི་བལ་བྲིས་གཞི་ལ་བཞག་ནས་ཨ་ནི་ཅིག་རི་མོའི་གི་སྲོལ་གཏོད་བྱེད་མཁན་ཅིག་སྤྲེའུ་བྱིའུ་རྐང་པ་ཟེར། ཁོ་རང་གི་ལུགས་བྱས་ནས་ད་འདི་བལ་བྲིས་རང་ཡིན་པ་གང་ཞིག་ལ་ཡང་ཅིག་ག་ལབ་དགོས་རེད། བོད་པ་གི་ཡང་ཏོག་ཙམ་གཤིས་ཀ་དང་གོམས་གཤིས་ཚོན་ཁྲ་དང་དེ་བསྟུན་ནས་ཏོག་ཙམ་ཡོད་བསྟན་རྒྱུ་ཅིག་དར་ཁྱབ་རེད། འདིའི་རྗེས་དེ་ནས་མར་ཨ་ནི་ཅིག་སྨན་བླ་དོན་གྲུབ་ད་སྨན་ཐང་པ་ཟེར། ད་ཅིག་ད་མདོར་བསྡུས་ཞུ་དགོས་ར། སྨན་ཐང་པ་ཟེར་སྨན་བླ་དོན་གྲུབ་ཟེར་ཕེབས། སྨན་ཐང་པ་དེའི་རྗེས་ད་སྐུ་མཚམས་རྣམ་རྟོག་འདྲ་བོ་རེད། ཨ་ནི་མཁྱེན་བརྩེ་ཆེན་མོ་ཟེར་ཅིག་ཕེབས། དེ་ཚོ་ཚང་མ་ལོ་ད་ཅིག་དགེ་རྒན་ཅིག་གི་དགེ་ཕྲུག་འདྲ་བོ་ཆགས་ཡོང་དུས་གདོལ་པ་བཀྲ་ཤིས་རྒྱ་མཚོ་གི་རྒྱལ་པོ་གི་དགེ་ཕྲུག་འདྲ་བོ་ཞིག་སླེབས་ཡོང་གི་ཡོད་རེད། ཡིན་ནའི་དེའི་སྐབས་ལ་ད་ཅིག་སྐད་གྲགས་ཆེ་རུ་ཞིག་སླེབས་ཡོང་གི་ཡོད་རེད། ད་འདི་ནང་ནས་དམིགས་བསལ་གྱི་ད་སྨན་ཐང་པ་དང་སྨན་བླ་དོན་གྲུབ་ལ་བསམ་ད་དམིགས་བསལ་གྱི་ད་ག་ལབ་དགོས་ཟེར་ན་ཁོ་རང་གི་སྐབས་ལ་ད་དམིགས་སུ་བཀར་ནས་བེད་ཆ་ད་ག་ལབ་དགོས་རེད། བེད་ཆ་ཚང་ལོ་བརྗེ་པོ་བདེ་པོ་ཐེབས་ནས། རི་མོ་འདིའི་གོང་ལ་རི་མོ་ཡོད་བསྟན་རྒྱུ་དེ་ཚོ་ད་ཅིག་གའུ་གི་གཟུགས་འདྲ་བོ་ཅིག་ཡོན་སྦྱོང་དང་ཅིག་གལ་མེད་པ་གང་ཞིག་ལ་ད་ཅིག་ཁང་པའི་དྲ་མིག་འདི་ནང་བཞིན་ཅིག་དུ་བཀོད་ཅིག་འགྲོ་སྟངས་འདྲ་བོ་ཆགས་བསྡད་ཡོད་ར། ད་སྨན་བླ་དོན་གྲུབ་སྐབས་ལ་ཨ་ནི་རྦད་དེ་རྒྱབ་ལོགས་ལ་ཡོན་སྦྱོང་ད་རི་མོ་ད་མེ་ཏོག་ད་ཆུ་ད་ཅིག་དངོས་གནས་དྲང་གནས་ཀྱི་ ག་ལབ་ད་རྒྱས་ཤིང་རྒྱས་པ་འདྲ་བོ་ཅིག་གསར་པ་བྱས། འདི་མིན་པ་ཙམ་གྱི་ད་ཅིག་ཁུངས་འདི་ཐིག་རྩ་གི་ཁུངས་དེ་ཚོ་དཔེ་དངོས་གནས་དང་མདོ་རྒྱུད་གོང་མ་དེ་ཚོ་ཁུངས་གཏུགས་ནས་མང་པོ་ཅིག་ཁུངས་གཏུགས་ནས་ཁོ་རང་རང་གི་ཨ་ནི་དེ་གི་ཡིད་བཞིན་ནོར་བུ་ཟེར་ནས་གསར་རྩོམ་མཛད་ནས་ད་འདི་དཔེ་མི་སྲིད་ཀྱི་ད་བོད་ནང་ལོགས་ལ་ད་ག་ལབ་དགོས་རེད། སྒྱུ་རྩལ་ལ་གི་ད་རྨང་གཞི་འདྲ་བོ་ད་གཞི་བཞག་ས་འདྲ་བོ་ཅིག་གི་ད་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་པ་རེད་ཁོ་རང་སྐབས་ལ། དེ་ནས་མར་དར་ཁྱབ་སླེབས་ནས་འདིའི་རྗེས་ནས་མར་ཨ་ནི་དུས་རབས་14་དང་15་དང་དེའི་སྐབས་ནས་15་སྐབས་དེ་བ་ནས་ཨ་ནི་སྒར་བྲིས་ཀརྨ་སྒར་བྲིས་ཞུ་གི་ཡོད་པ། ཀརྨ་སྒར་བྲིས་བྱས་ནས་ཨ་ནི་གསར་པ་ཕེབས། ཀརྨ་སྒར་བྲིས་དེ་ལས་ཨ་ནི་ད་ཅིག་ཡིན་ཡང་བྱས་ན་ཀརྨ་པ་སྐུ་ཕྲེང་བརྒྱད་པའི་གི་དངོས་སློབ་ཨ་ནི་ག་ལབ་ད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཟེར་ནས་ཁོ་རང་ཕེབས་ནས་ཁོ་རང་རང་གི་ཡང་ཅིག་སྨན་བྲིས་ཐོག་ནས་རི་མོ་སྦྱངས་པ་གནང་། ཨ་ནི་སྦྱངས་པ་གནང་བའི་གང་ཞིག་ལ་ཨ་ནི་དེའི་སྒང་ལ་ཨ་ནི་དམིགས་སུ་བཀར་ནས་ཨ་ནི་ཅིག་རི་མོའི་སྐུའི་གི་གཟུགས་འདྲ་བོ་ལེན་སྟངས་དེ་རྒྱ་གར་གྱི་ལི་མའི་གཟུགས་སྒང་ནས་ཨ་ནི་བོད་ཀྱི་ཡང་ཅིག་ཐུན་མོང་མ་ཡིན་ཡོད་དེ་འགྱོ་བྱས། བོད་སྨན་ཐང་གི་རི་མོ་དེ་ཡོད་དེ་བྱས། དེའི་སྒང་ལ་ཡང་ཡུལ་ལྗོངས་དང་ཁང་པའི་དབྱིབས་དང་མིའི་རྣམ་འགྱུར་དང་གོས་ལོག་གོན་སྟངས་ཞུ་ར་རྒྱ་ནག་གི་གཟུགས་བྱས་ནས། རྒྱ་ནག་གི་རི་མོའི་ཐོག་ནས་བྱས་ནས་ཨ་ནི་སྒར་བྲིས་བྱས་ནས་བཟོས་དོན་ནི་ཏོག་ཙམ་སྒར་བྲིས་དེ་ཅིག་ག་ལབ་དགོས་རེད་ད། འོ་འདི་བྱིའུ་འདྲ་བོ་དང་བྱ་འདྲ་བོ་ད་འདྲ་མི་འདྲ་ཡོང་གི་རེད། སྲོག་ཆགས་འདྲ་མི་འདྲ་སླེབས་ཡོང་གི་རེད། མིའི་རྣམ་འགྱུར་དང་གོས་ལོག་གོན་སྟངས་དང་ཁང་པའི་དབྱིབས་དང་དེ་ག་ཚང་མ་རྒྱ་ནག་རང་གི་བྱས་ནས་ཅིག་གསར་པ་འདྲ་བོ་ཆགས་བསྡད་བསམ་པ། ད་ཕྱིས་ཁ་ཤས་སྒར་བྲིས་ཞུ་གི་རེད། ཀརྨ་སྒར་བྲིས་ཞུ་གི་རེད། འོ་འདུག་བྱས་ནས་རིམ་པས་བྱས་ནས་མར་འདུག་དར་རྒྱས་ལ་ད་འདི་བར་དུ་ལ་ད་དཔེ་མི་སྲིད་པའི་མཁས་པ་མང་པོ་ཕེབས་ནས་ཀརྨ་པ་སྐུ་ཕྲེང་10་པ་ཡིན་ནའི་ལས་དཔེ་མི་སྲིད་ཀྱི་ད་དེ་མ་ག་ལབ་དགོས་རེད། དངོས་གནས་ཐིག་གཞུང་གི་རིང་ཁག་ནས་མང་པོ་འདི་ག་རེ་ད་ལྗགས་རྩོམ་གནང་བཞིན་ཡོད་དེ་ཡོད་རེད། ད་དེ་མ་སྐུ་ཕྲེང་མང་པོ་ཕེབས་བསྡད་ཡོད་རེད་བ། རྒྱལ་བ་སྐུ་ཕྲེང་གསུམ་པ་ཡིན་ནའི་ལས་ཀའི་དེ་ནས་མ་ཐིག་པའི་གི་འདི་དང་མང་གཞུང་མང་པོ་གསུངས་ཤོར། ད་སྐྱེས་ཆེན་དམ་པ་མང་པོ་གིས་འདི་ཕེབས་བྱས། དེ་ནས་མ་རིམ་པས་བྱས་ནས་ལས་ད་ཕྱིས་སུ་ད་གསར་པ་གི་ནང་ལོགས་ནས་རི་མོ་གི་གཞུང་སོ་སོ་དགེ་རྒན་སོ་སོ་གི་ལབ་རྒྱུན་བྱས་ནས་ཏོག་ཙམ་ག་རེ་གཙང་བྲིས་ལབ་ཡིན་དེ་འདྲ་བོ་ད་སྨན་བྲིས་ལ་སྔ་མོ་རྙིང་མ་གི་ད་འགྲོ་སྟངས་ཆགས་དར་ད་སྨན་གསར་ལབ་ཡིན་དེ་ད་ཡང་ན་ད་མི་ནི་མ་ཨ་མདོ་རེབ་གོང་གི་སྒྱུ་རྩལ་ལབ་ཡིན་དེ་ད་མང་པོ་ཅིག་གསར་པ་མང་པོ་སླེབས་ཡོང་གི་འདུག་ཨ་ནི་ད་ད་ཆ་ག་ལོ་ད་མང་པོ་ཅིག་འགྱུར་བ་ཕྱིན་བསམ་པ་བལ་ཡུལ་དང་ཏོག་ཙམ་འདྲ་བོ་འདྲ་བོ་ཡོད་དེ་འགྱོ་དེ་ཡང་བལ་པོ་དང་ཏོག་ཙམ་མཐུན་དེ་འགྱོ་དང་ཡང་སྔ་མོ་དང་ཏོག་ཙམ་འདྲ་བོ་ཡོད་དེ་འགྱོ། ད་ཏོག་ཙམ་འབྲེལ་བ་ཡོད་དེ་འདྲེས་དེ་འགྱོ་འདྲ་བོ་བྱས་ནས་ད་དུ་ད་ལྟ་བར་དུ་བྱས་ནས་སླེབས་སྟངས་འདྲ་བོ་ཅིག་འགྲོ་སྟངས་ཤིག་མདོར་བསྡུས་ཞུས་ན་འདི་འདྲ་བོ་ཅིག་རེད་ཤག་ནོ། ད་འདི་ནས་ད་ལྟ་བསྟན་འཛིན་ནོར་བུ་ལགས་ད་ལྟ་ད་གོང་དུ་ད་ལྟ་ཅིག་གི་ད་ཐང་གའི་གི་བརྒྱུད་རིམ་འདི་ད་ཅིག་འདུག་ཞེས་གསུངས་ཡོང་དུས་ད་ཅིག་སྐྱེས་ཆེན་དམ་པ་མང་པོ་ཞིག་འདུག་ཞེས་བྱུང་འདུག་ད་ང་ཚོའི་ཐང་ག་འདི་ལ་ད་ཅིག་གི་ད་གལ་ཆེ་ཤོས་ད་ལྟ་ཁྱེད་རང་གོང་དུ་གསུངས་སོང་ད་ཐིག་རྩ་ཟེར་ཡ་དེ་ད་ཅིག་རི་མོ་ཅིག་དང་ད་རི་མོ་རེད། ཐང་ག་རི་མོ་དེ་རི་མོ་རེད། ད་ཡང་དེ་ནས་ཐིག་རྩ་མེད་པའི་རི་མོ་ཅིག་བྲིས་པ་རེད་ནས་ཁོ་རི་མོ་ཆགས་ཀྱི་ཡོད་རེད། ད་འདི་ང་རང་ཚོ་གི་ཅིག་ཐང་ག་གི་སྒྱུ་རྩལ་འདི་ལ་ཐིག་རྩ་ཙམ་མ་ཡིན་པ་ད་ཅིག་ཨ་ནི་ཅིག་དམིགས་བསལ་གྱི་ད་ཁྱད་ཆོས་དེ་འདྲས་ག་རེ་ཡོད་རེད། ད་འདི་ཞུས་ན་ཕྱིའི་རྣམ་པ་ཁོ་ནས་ད་ཐིག་རྩ་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་བརྩི་ཞུ་དགོས་རེད། ག་རེ་ཟེར་ན་ཐིག་རྩ་འདི་གི་ཡོད་པའི་གི་རྐྱེན་པས་གི་ཨ་ནི་ད་བར་དུ་གི་ད་བོད་པའི་གི་ཐང་གའི་རི་མོའི་སྒྱུ་རྩལ་ཅིག་ཡོད་རེད་བ། གཅིག་པ་ལ་གནས་བསྡད་ཡ་ཅིག་ཁོ་དེ་བསྲེ་ལྷད་མ་བཏང་ཡ་ཅིག་ད་གལ་སྲིད་ཐིག་རྩ་མེད་མི་རེ་རེ་གང་དྲན་དྲན་བྲིས་ཡོང་གི་རེད་བ། ད་ཐིག་རྩ་འདི་ཁུངས་ཡར་གཏུགས་ཕྱིན་ཕྱིན་ཨ་ནི་མདོ་རྒྱུད་དགོངས་པ་མང་པོ་ཅིག་ལ་ཁུངས་གཏུགས་ནས་ཁོ་ཕྱག་དཔེ་རང་ནང་ཁུངས་གཏུགས་བྱས་འདི་ནས་མར་བཏོན་བྱས་ཨ་ནི་ཁོ་རང་རང་དགོངས་པ་གཏུགས་ནས་འདི་ལ་ཐུག་ཡོད་ད་འདིར་ཐུག་ཡོད་ད་ཟེར་ནས་ཡོང་གི་རེད་བ། དཔེ་ཆ་བཤད་ན་ཐིག་གཞུང་ནང་ལོགས་ནས་དཔེ་སྡོམ་པ་འབྱུང་བའི་རྒྱུད་རྒྱས་པ་ཚོའི་ནང་གསུངས་བཞག་རྒྱུ། དཔེ་དུས་འཁོར་ལོའི་དགོངས་པ་ཅན་གསུངས་བཞག་རྒྱུ། ཤཱ་རིའི་བུས་ཞུས་པའི་མདོ་དེ་ཚོ་གསུངས་བཞག་རྒྱུ། གཤིན་རྗེ་གཤེད་ཀྱི་འདི་རྒྱུད་ཅིག་མང་པོ་ཅིག་ཡོད་རེད་བ། འདི་ག་ཚང་མ་ནང་མར་གསུངས་ཡོང་རྒྱུ་ཅིག་ཡོང་གི་རེད་དེ། ཡིན་ན་འདིའི་གི་སྙིང་དོན་འདྲ་བོ་ཅིག་ད་ཡང་མཁས་པ་མང་པོ་ཅིག་གིས་གོ་བསྡུར་གནང་བྱས། ད་ཕྱག་དཔེ་དང་ཡང་ཚོ་མཚན་ཉིད་སྡུག་གུ་དང་འོ་ནང་བཞིན་གྱི་ད་ཅིག་རིག་པ་བཏང་ནས་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཐིག་རྩ་རང་ཁོ་རང་གང་འདྲ་གཞི་བཞག་ནས་ཁ་ཐུག་བྲིས་མཁན་ཕྱིན་པ་བྱས་ན་ཡང་ཏོག་ཙམ་མ་འགྲིག་མཁན་འདྲ་ཅིག་ཡོང་གི་ཡོད་རེད། ག་རེ་ཟེར་ན། ཡང་རི་མོ་བྲིས་མཁན་ཁོ་རང་རང་དེ་ཚོན་པོ་རེད་བ། མི་ཚོན་པོ་རེད་བ། ཐིག་དེ་ད་ཁོ་པའི་གི་སྒྲིག་བཞག་རྒྱུ་ཅིག་མ་ཤེས་ཤི་དེ་འགྱོ་འགྲོ་འགུལ་སྐྱོད་བཏང་ཡོད་མ་རེད། ཐིག་དེའི་སྒང་ན་ཨ་ནི་མི་ཁོ་རང་ཚོན་པོ་དེ་གི་ཀླད་པ་བེད་སྤྱོད་བཏང་ནས་ཐིག་དེ་ནས་ཚུར་སྐུ་གསུང་ཐུགས་རྟེན་གྱི་ཨ་ནི་འཇོན་ལེགས་པོ་ཅིག་ཚུར་སྟོན་ཡ་དེ་ད་ཁོ་རང་སྒྱུ་རྩལ་བ་རང་གི་ད་སྒྱུ་རྩལ་གསར་དུ་དངོས་གནས་ཀྱི་སྒྱུ་རྩལ་བ་རང་ཆགས་དེ་ཁོ་དེའི་རྣམ་པ་སྟོན་ཡ་དེ་ད་ཁོ་སྒྱུ་རྩལ་རང་གི་རྣམ་དཔྱོད་རང་རག་ལས་ཡོད། ད་ཐིག་དེ་ཅིག་ཁོ་གཞུང་རང་གི་འགྲོ་སྟངས་ཤོག་ཆགས་ཡོང་གི་རེད་བ། བྱས་ཙང་ད་ཐང་ག་གི་འགྲོ་སྟངས་ཐོག་ནས་ཅིག་ལུགས་འདྲ་མ་འདྲ་མང་པོ་སླེབས་བསྡད་ཡ་འདྲ་བོ་དང་འདི་སླེབས་བསྡད་ཡ་དེ་ཚོ་ག་རེ་ཟེར་ན་ཐིག་དེ་འགྲོ་སྟངས་གཅིག་པ་འདྲ་བོ་ཆགས་འདུག་རེད། ནས་དགེ་རྒན་སོ་སོ་གི་ཐིག་ཅིག་ཡོད་པ་གང་ཞིག་ལ་ཐིག་ནང་ལོགས་ནས་ད་ང་ཚོ་དཔེ་བྱས་ན་ད་ཁྱེད་རང་གསུངས་པ་ནང་བཞིན་རེད། ཁ་ཤས་ལ་ཐིག་མེད་མགྱོགས་འདྲ་བོ་ཅིག་ད་ཐིག་མེད་མགྱོགས་ཟེར་ནས་ཞུས་ནས་བྲིས་ཏེ་འབྲི་དགོས་དེ་ཡིན་ནའི་ཁོ་རང་དཔག་པའི་གི་ཡང་ཐིག་ཅིག་དངོས་སུ་གང་ནས་ཕྱི་ལོགས་སྟོན་ཡ་ཡོད་མ་རེད། ནང་གི་སེམས་ནང་གི་ཐིག་ཅིག་གི་ཚད་གཞི་ཅིག་ལེན་ཡ་བྱུང་རོགས་དེ་ཁོ་ལས་ཐིག་ཅིག་ཆགས་བསྡད་དགོས། ཡིན་ཡང་ཕྱི་ལོགས་སྟོན་དགོས་མ་རེད་ལས། འོན་ཏེ་གི་ཁོ་རང་ཐིག་ཡང་ཐིག་འདི་དང་ཐིག་འདི་མ་འདྲ་ཡ་དེ་ཐིག་གཞན་དག་དེ་གང་འཇོན་འཇོན་དང་གང་ལེགས་ལེགས་ཁོ་རང་འགྲོ་བསྡད་ཀྱི་ར། གཞན་དག་ཐིག་དེ་ཁོ་ཁུངས་གཏུགས་ས་ཅིག་ཡོད་བསམ་པ་ཁོ་དོར་ཆོག་གི་མ་ར། འོན་ཏེ་ད་དེ་རྣམ་དཔྱོད་དེ་བེད་སྤྱོད་བཏང་མཁན་དེ་ད་སྒྱུ་རྩལ་ཁོ་རང་རང་ཆགས་བསྡད། འདི་གཉིས་ཁྱད་པར་འདི་ཅིག་འགྲོ་བསྡད་དགོས་རེད་ནོ། ད་ ད་འདི་ནས་ད་རྒན་ལགས་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནས་ད་ང་རང་ཚོ་ད་ཅིག་ད་བོད་ཀྱི་ད་གནའ་བོའི་སྒྱུ་རྩལ་ད་དཔེར་ན་ཆ་བཞག་ན་ད་རྟེན་བཞེངས་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་བོ་བྱས་ན་ད་ཅིག་འདི་བཞེངས་པ་ལ་ད་ཅིག་ལས་ཀ་འདི་འགོ་བཙུགས་པའི་སྐབས་སུ་ལ་ཅིག་ཟླ་དུས་ཚེས་གྲངས་ལྟ་ཡ་དང་ཡང་ཅིག་ཀུན་སློང་ཡིན་ནའི་ད་ཆོས་ཕྱོགས་དང་འབྲེལ་བའི་ཀུན་སློང་འདི་འདྲས་འཁྱེར་ཡ་དེ་འདྲས་འདུག་བ། འདི་ནང་བཞིན་ད་ཐང་ག་ཡིན་ནའི་ད་དཔེར་ན་ཆ་བཞག་ན་ཅིག་བྱེ་བྲག་ཐང་ག་ཅིག་བཞེངས་ཀྱི་ཡོད་ན་ཅིག་ཟླ་དུས་ཚེས་གྲངས་ལྟ་ཡ་དང་ཨེ་འདྲས་འདི་འདྲས་ཅིག་ཡོད་རེད། འདི་ནང་བཞིན་གྱི་ཀུན་སློང་འདྲ་བོ་མ་ཟེར་ན་ག་འདྲས་ཅིག་འཁྱེར་དགོས་རེད། ད་ཟླ་དུས་ཚེས་གྲངས་ལབ་ཡ་དེ་ད་ཕལ་ཆེར་ད་སོ་སོས་རྩིས་མ་རྩིས་འདྲ་བོ་ཅིག་ཡོད་རྒྱུ་རེད། ག་རེ་ཟེར་ན་དཔེ་ཆ་བཞག་ན་ཐང་ག་ང་ཚོ་བཞེངས་མཁན་རེད། ད་ཕ་གི་སྦྱིན་བདག་ཅིག་གིས་ད་ང་ཚོ་བཞེངས་ཡ་དུས་ཚོད་འདི་འདུག་ང་ཡང་གཟའ་ལྷག་པ་ཉིན་ཀ་ང་པ་སེ་འཁྱེར་གྱི་འདུག་གལ་ཆེན་པོ་ཡིན། སྐུ་འདི་ཉིན་ཀ་འགོ་བཙུགས་རོགས་གྱིས་ཟེར་ཕ་ནང་ནས་རེ་བ་བཏོན་མཁན་ཡོད་པ་བྱས་ན་དགོན་སྡེ་འདྲ་བོ་བྱས་ན་ཆ་ར་མ་ཤོད་ཤིང་སོ་སོའི་ངོས་ནས་ཅིག་ག་ལ་ཟེར་ན། དེ་ཚོའི་གྲས་དེ་ད་ཅིག་རྣམ་རྟོག་ཡོད་དང་མེད་ཁྱད་པར་འགྲོ་གི་རེད། ང་འདྲ་བོ་ཡིན་ན་རྣམ་རྟོག་བརྩི་མཁན་དེ་མེད་ར། དེ་བསམ་པ་ཅིག་ཁྱད་པར་དེ་དེ་བཞིན་གཤེགས་པའི་སྐུ་འདི་རྩ་ཆེན་པོ་བཞེངས་དུས་ཙམ་པ་ཁོ་ལ་དུས་ཚོད་རེ་ལྟ་གི་བསྡད་ན་ད་རྣམ་རྟོག་ཚ་རེ་རུ་ཆགས་འགྲོ། ད་སྦྱིན་བདག་ཁོ་རང་ག་རང་གི་འདོད་པ་བྱས་ནས་ཡོད་པ་བྱས་ན་ཁོ་སྦྱིན་བདག་ལ་ད་གལ་ཆེན་པོ་བྱས་ནས་བསྟུན་དགོས་ཤིག་རེད་བ། འོ་ཙང་སྦྱིན་བདག་བསྟུན་དགོས་ཡ་དེ་ག་རེ་ཟེར་ན་ཕ་ནང་ཚུར་ནང་གཉིས་ཀྱི་དམ་ཚིག་དེ་གལ་ཆེན་པོ་ཆགས་བསྡད་ཡོད། དམ་ཚིག་དེ་གལ་ཆེན་པོ་མ་བྱས་ན་ཨ་ནི་མེད་ན་ཨ་ནི་སྐུ་གསུང་ཐུགས་རྟེན་ཅིག་ནས་ལས་ཁོ་ལ་དེ་བཞིན་གཤེགས་པའི་སྐུ་ཅིག་བྱིན་རླབས་བྱས་ནས་རབ་གནས་གནང་བ་བྱས་ནས་ལས་མ་ཞུ་ཡ་ད་ག་རེ་ཡིན་ནའི་ཁོ་དམ་ཚིག་གནད་འགག་ཆེན་པོ་ཆགས་བསྡད་འདུག་ད་འོ་འདི་འདྲ་ཞིག་རེད། ད་འདི་ནས་ད་ཅིག་ང་རང་ཚོ་ད་རྒན་ལགས་ད་སྤྱིར་བཏང་ནམ་རྒྱུན་ང་ཚོ་ཐང་ག་ཟེར་དུས་རེད་བ། ད་མི་ད་ཅིག་སྐྱ་བོ་ཅིག་ཧ་མ་གོ་མཁན་བྱས་ན་སྒྱུ་རྩལ་འདི་སྐོར་ལ་ཡ་ད་ཅིག་གཏིང་ཟབ་པོ་ཧ་མ་གོ་མཁན་བྱས་ན་ཐང་ག་ཟེར་དུས་རང་བཞིན་ད་ཅིག་ལྷ་ཡི་གི་རི་མོ་ཅིག་ཡིན་པ་འདྲ་བོ་དེ་འདྲས་ཅིག་གོ་གི་འདུག་ད་འདི་ཐང་ག་ཟེར་དུས་ཡིན་གཅིག་ད་ཅིག་ལྷ་དང་འབྲེལ་བ་ཡོད་རྒྱུ་ཡང་ན་ཅིག་ང་རང་ཚོ་ད་ཅིག་ག་ལབ་དགོས་རེད། ད་སངས་རྒྱས་དང་ད་སྔོན་བྱོན་མཁས་པ་མང་པོ་བྱུང་ཡོད་རེད། ད་དེ་འདྲས་དང་འབྲེལ་བ་ཡོད་རྒྱུ་གི་རི་མོ་རྐྱང་རྐྱང་ཅིག་ལ་གོ་གི་ཡོད་རེད། ཡང་འདི་མིན་པ་ཡང་ཅིག་རི་མོ་འདི་ཕྱི་ལོགས་ལ་འདི་ལས་གོ་ཆོག་གི་ཡོད་རེད། ག་འདྲས་རེད་འདི་ཐང་ག་ཟེར་དུས། སྤྱིར་བཏང་ཐང་ག་ལ་སོང་ད་ང་ཚོ་ཞེ་ས་དྲུག་ནི་ཞལ་ཐང་ཞུ་གི་ཡོད་པ། ཞལ་ཐང་ཞུ་སོང་ཞལ་ཐང་དེ་ད་ཅིག་ང་ཚོ་རྩིག་པའི་སྒང་བཀལ་ཡག་འདྲ་བོ་ཅིག་འདི་གཅིག་པོ་ལ་ངོས་འཛིན་གནང་གི་འདུག་བ། ཞལ་ཐང་ལ་སོང་ད་འདིའི་འགྲིག་དེ་ད་ཅིག་ཕྱིས་སུ་མཛེས་ཆ་བྱས་ནས་བཀོད་མཁན་ཡོད་སྲིད། རང་ཚོ་དཔེ་བྱས་ནས་ཞལ་ཐང་བཞེངས་རྒྱུ་དེ་འདི་ཁ་ཤས་དད་པ་བྱས་ནས་དེ་འདྲ་ཤོག་ཁ་ཤས་ནང་ད་བཀྲམ་ཡག་འདྲ་བོ་སྙིང་རྗེ་པོ་རྫིག་པོ་ཡོང་འདི་བྱས་ནས་ཡོང་སྲིད་ར། འོ་འདི་བསམ་པ་སྤྱིར་བཏང་གི་ང་ཚོ་ལྷ་བྲིས་ལ་ཅིག་རི་མོ་ལས་ཀ་བྱེད་མཁན་དེ་སྐུ་ཙམ་མ་ཡིན་པའི་གི་ད་ད་ལྟ་རྩིག་པའི་རྒྱབ་ལོགས་དེའི་རྒྱབ་ལོགས་བཀྲ་ཤིས་རྟགས་བརྒྱད་ཡོད་དེ་འགྱོ་དེ་ཚོ་ནང་གི་ཁང་པའི་ནང་ལོགས་ཀྱི་སྔ་མོ་འགྲོ་སྟངས་འདྲ་བོ་བྱས་ནས་རྒྱལ་བའི་གཟིམ་ཆུང་ལ་བསམ་པ་རྒྱལ་བའི་གཟིམ་ཆུང་གི་རིན་པོ་ཆེ་གི་ཤམ་བུ་གི་རིགས་འཐེན་ཡག་ད་དེ་ཚོ་ཚང་མ་ལོ་ད་སྐུ་དང་འབྲེལ་བ་གལ་ཡོང་མ་དེ་ལས་ཤིང་ཚོན་ལབ་ཤེས་གི་ར། ད་ཡིན་འདི་ཚང་མ་ལ་ལྷ་བྲིས་ཁོངས་ལ་གཏོགས་རེད། ཤིང་ཚོན་ནང་ལོགས་ནས་ད་རྒྱ་ཆེན་པོ་ཞེ་པོ་ཡོད་རེད། མི་ཚང་ད་ཅིག་རྒྱལ་བའི་གཟིམ་ཆུང་བྱས་བླ་བྲང་ཆེ་ཆུང་བྱས་གཞུང་གི་ལས་ཀ་ཐོག་ནས་ཁང་པ་རྒྱབ་སྟངས་ནང་ལོགས་ད་ག་ལོགས་ད་པི་ཀེ་ཌེ་ཀོ་རེ་ཤན་ལབ་ར། འོ་འདི་འདི་རྫིག་ལུས་བྱོས་ར། འོ་འདི་ཅིག་རིམ་པ་རིམ་པ་ཅིག་འགྲོ་སྟངས་བྱོས་ར། འོ་འདི་བསམ་པ་ད་འདི་གི་པ་གོས་གི་འདི་ཚོ་ཚང་མ་ད་ཅིག་ཁོ་ཐིག་ད་འདི་ཅིག་གལ་ཡོད་མ་རེད་ལབ། འོ་ད་ཡིན་ནའི་ཅིག་བོད་པའི་རིག་གཞུང་དང་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་ར། འོ་འདི་འདྲའི་པ་གོས་འདི་འདྲའི་ལས་ཀ་བྱས་ཡ་དེ་མང་པོ་བྱོས་ར། ད་ཏྲེ་བོ་སྒང་ལ་ཏྲེ་བོ་ལ་ནི་ད་ང་ཚོ་རྒྱ་ཇོ་སྒང་ལ་ད་ང་ཚོ་སྟག་སེང་ཁྱུང་འབྲུག་ད་ཨ་ནི་དུས་བཞི་རི་མོ་ད་འདྲ་མ་འདྲ་མང་པོ་བྲིས་ཡ་རེད་བ། ཨ་ནི་ཞབས་ཕྱི་སྣ་ཁ་འདྲ་མ་འདྲ་བྲིས་ཡ་རེད། འོ་འདི་འདི་ཚོ་ཚང་མ་ལ་ད་ཅིག་ཁོ་རི་མོའི་ཁོངས་སུ་གཏོགས་བསྡད་པ་གང་ཞིག་ལ་ཡིན་ན་ཡང་ཅིག་ག་ལབ་དགོས་རེད། འདི་བའི་རྒྱུད་ཀྱི་དགོངས་པའི་ནང་ནས་ཅིག་ཡོད་རེད་ཉན་ཡོད་རེད་ལ་འདི་ཡོད་མ་རེད་བ། འོ་འདི་འདི་འདྲ་བོ་འདི་ད་མང་པོ་ཞིག་ཡོད་རེད། ད་འདི་ཚང་མ་ལོ་ཁོ་ད་ཐང་ག་ཟེར་ལབ་ན་ད་ཅིག་ཁྱད་མཚར་ལོགས་ཀ་ཆགས་འགྲོ་འདུག་ཞེས་ཡིན་ནའི་ལྷ་བྲིས་པའི་སྒྱུ་རྩལ་ཞིག་ར་འདི་ནང་ལོགས་ལ་དཔེ་ཆ་ཚང་ཁོངས་སུ་གཏོགས་དེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ལོ། ལགས་སོ། ད་འདི་ནས་རྒན་ལགས་ད་ང་ཚོ་ད་སྔོན་མ་བོད་ནང་ཡིན་ན་རེད་བ། ད་ཅིག་ཐང་ག་གི་ཐོག་ནས་ད་སྒྲུང་གཏམ་བཤད་བྱེད་ཡ་དེ་འདྲའི་གི་ད་ཅིག་ལུགས་སྲོལ་ཅིག་ད་ཡོད་ཡིན་པ་འདྲ་རེད་བ། ད་དེ་ཡིན་དུས་ད་ང་ཚོ་ད་དུས་ལོག་བྱས་ད་རང་བཙན་ཤོར་བྱས་ད་རྒྱ་བལ་འབྲུག་གསུམ་ནང་གཙོས་པའི་ད་བོད་པ་འདུག་སེ་ད་མང་ཤོས་འདུག་སེ་འཁྱམས་བསྡད་ཡོད་ར། ད་ང་ཚོ་བོད་པའི་བཙན་བྱོལ་གྱི་ཅིག་སྤྱི་ཚོགས་ནང་ལོགས་ལ་ད་ང་རང་ད་རྒན་ལགས་ཁྱེད་རང་ད་ཅིག་འདི་ནང་ལོགས་ལ་ཡ་ད་ཅིག་སློབ་སྦྱོང་གནང་ཡོད་རེད། ད་ཕྱག་ལས་འདུག་སེ་གནང་བསྡད་དུས་ད་ཐང་གའི་གི་སྒྱུ་རྩལ་གྱི་ད་ཅིག་གནས་བབ་བརྗོད་ར། ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་གནས་བབ་འདི་རྒན་ལགས་ཁྱེད་རང་གིས་བལྟས་པ་རེད་བྱས་ན་ག་འདྲས་གཟིགས་ཀྱི་འདུག་ད་འདི་ཞུས་པ་བྱས་ན་ཡག་ག་ཡོད་རེད་སྡུག་ག་ཡོད་རེད། ག་རེ་ཟེར་ན་ད་ཡག་གར་ཆ་བཞག་ན་འདི་གནས་སྟངས་འདི་འདྲས་ཅིག་དཔག་པའི་གི་དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་ད་ཡག་པོ་ཞེ་པོ་ཅིག་རེད་བསམ་བསམ་དྲན་གྱི་འདུག་ག་རེ་ཟེར་ན། ཉམས་པར་བསམ་བསམ་འདྲ་བོ་ཅིག་དེ་སྣང་བ་ཆགས་ཀྱི་མི་འདུག་ང་རའི་ངོས་ནས་དུ་ལྟ་ན་ད་ང་ར་མཐོང་རྒྱ་ཆུང་བའི་གྲབས་ཡོང་སྲིད་ཀྱི་རེད་བ། འོ་འདི་བསམ་པ་ཡིན་ནའི་སྡུག་གི་ངོས་ཕྱོགས་བལྟས་པ་བྱས་ན་ད་ཅིག་ཐང་ག་ལ་བལྟས་ནས་ག་ལོར་ད་འདྲ་མ་འདྲ་གང་བྱུང་མང་བྱུང་བྲིས་ནས་ད་མི་ཧ་མ་གོ་ནས་བལྟས་ནས་ཐིག་ཚད་དེ་ཕར་བཞག་ནས་དངོས་གནས་དྲང་གནས་ཀྱི་ད་ཉི་མ་སྐུ་མདུན་ནས་བཀའ་སློབ་གནང་བཞག་འདུག་བ། ད་ཞལ་ཐང་དེ་འདྲའི་རབ་གནས་བྱེད་རོགས་བྱེད་ཟེར་གྱི་སྐད་ཡོད་ནས་ཡོང་གི་འདུག་ཨ་ནི་འདུ་བྱེད་དུས་ཙམ་པ་སྐུ་འདུ་བྱེད་དུས་ཙམ་པ་ལམ་སང་དང་ཐུག་ནས་བཞད་མོ་བཞད་ཡག་གི་འདི་སླེབས་ཀྱི་འདུག་ཨ་ནི་བཞད་མོ་བཞད་ག་འགྲོ་ཙམ་བི་ག་དེ་བཞིན་གཤེགས་པའི་སྐུ་ཆགས་སོང་མ་གུས་ཆགས་འགྲོ་ཙམ་པ་ཨ་ནི་འདི་བ་ཅིག་ཤངས་མ་འགྲིག་ཉེས་ཅན་མ་འགྲིག་ཉེས་དུས་ཙམ་པ་ཨ་འདི་ སླེབས་ཡོང་གི་འདུག་བྱས་ཙང་ལྷ་བྲིས་དེ་ཚོ་གཟབ་གཟབ་བྱེད་དགོས་འདུག་ད། དེ་བ་མི་རྣ་ཀྱོག་འདྲ་བོ་ཁ་ཀྱོག་འདྲ་བོ་འདུག་ལྷ་བྲིས་པའི་སྐྱེ་བ་ཡིན་གྱི་རེད་ད་ཞེས་ཞལ་ཤོག་གནང་སོང་། འོ་འདི་འདྲ་བོ་ཅིག་ཁོ་རང་གིས་ད་འདི་ཡོང་དུས་ཙམ་པ་འདྲ་མ་འདི་ཚོ་ཚང་མ་ད་ཅིག་གི་སྡུག་གི་ཕྱོགས་རེད་བ། ད་དེ་དུས་དུས་ག་འདྲས་ཅིག་མིན་ནས་སྔ་མོ་ཡིན་ནའི་ཡོད་རེད། ད་འདི་ནས་ཡོད་རེད། ཡིན་ནའི་ད་མི་རྒྱ་ཆེ་ཆུང་བྱེད་དུས་ཙམ་པ་ཏོག་ཙམ་མང་རུ་ནས་འགྲོ་ཅིག་ཡོང་གི་འདུག་ད་ཡག་ག་ད་སྡུག་གཉིས་ཆར་ཡོང་ནས་འགྲོ་ཡོང་གི་འདུག་ནོ། ད་འདི་ནས་ད་རྒན་ལགས་ད་འདི་འཕྲོས་ནས་རོ་དྲི་བ་ཞུ་ཡ་ཅིག་ལས། ད་ང་རང་ཚོ་ད་སྤྱིར་བཏང་ནས་ད་ནུབ་ཕྱོགས་པ་ད་ཅིག་ང་རང་ཚོ་ད་དེང་སང་ད་ནུབ་ཕྱོགས་པ་ལ་ཡ་ད་ནུབ་ཕྱི་གླིང་ལ་ཡ་ད་ང་ཚོ་ནང་ཆོས་དེ་ཞེ་པོ་དར་བསྡད་ཡོད་ར། ད་འདི་ཡིན་དུས་ད་ད་ལྟ་ཐང་ག་གི་སྒྱུ་རྩལ་ཟེར་ཡ་དེ་ད་ང་ཚོ་ནང་པའི་ཆོས་ཀྱི་རིག་གཞུང་དང་འདི་དང་འབྲེལ་བ་ཆགས་ཀྱི་ཡོད་ར། ད་ད་རུང་གི་ད་ཅིག་འདི་ག་ཐེ་བ་ཞུ་རེ་བྱས་ན་དམིགས་བསལ་གྱི་ད་ཕྱི་རྒྱལ་བ་ཚོ་ད་ཅིག་ཐང་ག་དང་དེ་འདྲའི་གི་སྒྱུ་རྩལ་ལ་ཅིག་དོ་སྣང་དང་དབྱིངས་འདྲ་བོ་ཅིག་ཁོ་རང་ཚོ་ཞེ་པོ་སྟོན་གནང་གི་འདུག་དཔེར་ན་ཆ་བཞག་པ་བྱས་ན་ཐང་ག་འདྲ་བོ་ཡིན་ནའི་ད་ད་ལྟ་ནོར་བུ་གླིང་ག་གཙོས་པའི་ད་སྒེར་གྱི་ཡང་ཐང་ག་བཞེངས་མཁན་ཡོད་རེད། ད་དེ་འདྲའི་ནས་ད་ཅིག་ཉོས་ད་ཅིག་བླུ་ཡས་དང་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་འདི་ཚོའི་ཐོག་ནས་བལྟས་པ་རེད་བྱས་ན་ད་ད་ལྟ་རྒན་ལགས་གོང་དུ་གསུངས་ཡོད་རེད། ད་ཐང་ག་འདི་ཐིག་ཚད་འདི་གལ་ཆེན་པོ་ཞེ་པོ་གསུངས་ཡོད་རེད་བ། དེ་དུས་འདི་ཚོའི་ཐོག་ནས་ད་ཅིག་ག་རེ་ཟེར་ད་ཚོང་གི་ད་དམིགས་ཡུལ་བཟོ་འདྲ་བོ་ཅིག་དེ་འདྲའི་ཅིག་ནས་ཆགས་བྱས་ང་རང་ཚོ་ཐང་ག་བྲིས་ཡས་ཀྱི་གཞུང་འདི་སྒྱུ་རྩལ་འདི་ཅིག་ག་རེ་ཟེར་ད་བཙན་བྱོལ་ནང་ལོགས་ལ་ཡ་ཅིག་ད་དམན་པ་འདྲ་བོ་ད་ཅིག་ཉམས་འགྲོ་བ་དེ་འདྲའི་འདྲ་བོ་རྒན་ལགས་གཟིགས་ཀྱི་ཡོད་ན། ད་དེ་གཙོ་བོ་ད་ཕ་གི་གི་སྟངས་འཛིན་གནང་མཁན་ཡོད་རེད་བ། འདི་ལ་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། ག་ལོར་ད་ཕ་ནང་གི་ཀུན་སློང་ཞིག་རག་ལས་ཀྱི་ར། ཀུན་སློང་ནང་ལོགས་ནས་ཅིག་དང་པོ་ནས་བཞེངས་དུས་ཙམ་པ། ད་འདི་བཙོང་བྱས་ན་དངུལ་བཟོ་ཡ་ཡིན་བསམ་པའི་གི་ཀུན་སློང་ཁྱེར་བྱས་ཕྱིན་པ་བྱས་ན། ཨ་ནི་དེ་དུས་ནམ་ཡང་ལམ་འགྲོ་འགྲོ་ཡ་ཡོད་མ་རེད། ག་རེ་ཟེར་ན་འདི་རི་མོ་སྤྱིར་བཏང་གི་རི་མོ་ཞིག་མ་རང་ཚོ་ཆོས་ཁས་ལེན་ཡོད་སྒོ་ནས་བཤད་ན་རེད་ད། སྤྱིར་བཏང་གི་རི་མོ་ཞིག་མིན་པ་བྱས་ན་འདི་དེ་བཞིན་གཤེགས་པའི་སྐུ་ཆགས་དུས་ཙམ་པ་སེམས་ནང་ལོགས་ནས་ད་ཅིག་ཚོང་རང་གི་འདུ་ཤེས་ཅིག་བྱས་ཕྱིན་པ་བྱས་ན་ད་དེ་ཉེས་པ་ཅིག་བསགས་པ་ད། བརྒྱ་ཆ་100་ཐམ་པ་ཆགས་བསྡད་ཡོད་རེད་བ། ད་འདི་མིན་པ་ཅིག་ཀུན་སློང་བཟང་པོའི་ནང་ནས་ཁྱེར་བྱས་ཕྱིན་བྱས་ལས་ཀ་བྱས་ཡོད་ན། ག་རེ་ཡིན་ནའི་ལས་ཅིག་ཁོ་གྲུབ་འབྲས་ཡང་བཟང་ང་ཐོན་ཡ་ཅིག་གནས་ཚུལ་ཅིག་ཡོང་གི་རེད་བསམ་བསམ་དྲན་གྱི་འདུག་ནོ། ད་འདི་ནས་རྒན་ལགས་ད་རྒན་ལགས་ཁྱེད་རང་གིས་ད་ངོ་སྤྲོད་དང་འབྲེལ་དོན་ད་རྒན་ལགས་ད་ཅིག་ཐོག་མར་ཅིག་ཐང་ག་སྒྱུ་རྩལ་འདི་ཅིག་སློབ་སྦྱོང་གནང་ཡ་འདི་ད་རྒྱུ་དང་རྐྱེན་དམིགས་ཡུལ་ག་འདྲའི་ཐོག་ནས་ཅིག་སློབ་སྦྱོང་འདི་གནང་ཡིན། ད་ཅིག་སློབ་སྦྱོང་གི་དུས་ཡུན་འདི་ཅིག་ག་ཚོད་ཞིག་གནང་ཡོད་མེད། ད་ཅིག་ད་ལྟ་ཕྱག་ལས་གནང་བྱས་ད་ག་ཚོད་ཕྱིན་མེད་དེ་ཚོའི་ཐོག་ལ་ཡ་ད་ངོ་སྤྲོད་འདྲ་ཞིག་མདོར་བསྡུས་གནང་ན། ད་ང་རང་ཆ་བཞག་ན་ལས་སླ་པོ་ཞིག་རེད། ག་རེ་ཟེར་ན་རི་མོ་དགའ་བོ་ར། རི་མོ་འདི་དགའ་བོ་འདྲ་བོ་བྱས། ཨ་ནི་རི་མོ་དགའ་བོ་བྱས་ཙམ་པ་ཅིག་སོ་སོ་གི་ལས་དང་སྨོན་ལམ་འདྲ་བོ་ཅིག་འབྲེལ་བ་ཡོད་རྒྱུ་ར། ཅིག་ཐུག་དེ་འགྱོ་ཚང་མ་ལོ་ཅིག་ལྷ་བྲིས་འདི་བ་འདྲ་བོ་འདི་དང་ཅིག་ལྷ་བྲིས་རྒན་པ་འདྲ་བོ་ཆེན་མོ་ལ་འདྲ་བོ་འདི་དང་ཅིག་འདི་འདྲ་ཐུག་དུས་ཙམ་པ་རང་བཞིན་གྱི་ཁོ་ལམ་ཁ་ཁོ་ཅིག་འགྲོ་བསྡད་བཞིན་དུས་འདི་སོ་སོ་གི་བློ་ཐག་བཅད་མེད་ནའི་ལས་རང་བཞིན་དེ་ཐུག་ཡོང་དུས་ཙམ་པ་ཅིག་ཧོབ་ཏེ་དྲན་དུས་ཙམ་པ་སོ་སོ་ལྷ་བྲིས་ཆགས་བསྡད་ཡ་ཞོར་འོ་དེ་འདྲས་ཀྱི་ཚོར་བ་སླེབས་ཡོང་འདུག་ཞོར་ལ་སླེབས་བསྡད་ཡ་སོ་སོ་གཞི་ནས་ཧ་གོ་བ་ད་ང་ལྷ་བྲིས་ཆགས་ཤག་ལབ་ཡ་འོ་འདི་འདྲ་ཁོ་རང་བཞིན་གྱི་འདི་ཅིག་ཆེད་མངགས་ལྷ་བྲིས་ནང་འཛུལ་ཡག་ཞོར་དུམ་བུ་བྱས་ནས་འགྲོ་མེད་ནས་འགྱོ་འདུག་ལྷ་བྲིས་ག་ལེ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 ་ལྷ་བྲིས་ནང་ཕྱིན་འདུག་འདུག་འདུག་བྱས་ནས་ལྷ་བྲིས་ཆགས་བསྡད་ཡ་ད་ལོ་28་ཙམ་འགྲོ་བསྡད་འདུག་ནོ། ཕྱག་ལས་གནང་བྱས། ལྷ་བྲིས་ཕྱག་ལས་གནང་བྱས། ལགས་སོ། ད་འདི་ནས་རོ་ཨ་རྒན་ལགས་ད་ང་རང་ཚོ་ད་དཔེར་ན་ཆ་སྒྱུ་རྩལ་འདི་ནང་ལོགས་ལ་ད་སོ་སོ་ད་ཆེད་སྦྱོང་བྱེད་ཀྱི་དམིགས་ཡུལ་ཡོད་མཁན་ད་དཔེར་ན་ཆ་སློབ་ཕྲུག་ཅིག་འགོ་བཙུགས་ཀྱི་ཡོད་ན་རོ། གང་ཅི་ལྷ་བྲིས་ཅིག་ཆགས་ཡ་ལ་ཁོ་རང་ལ་ཁྱད་ཆོས་ག་རེ་ཚང་དགོས་ཀྱི་རེད། འདི་ཅིག་སྒྱུ་རྩལ་འདི་འདྲ་ཅིག་ནང་ལོགས་ལ་སོ་སོ་ད་ཅིག་ད་མི་ཚེ་གང་ཚང་འདི་འདྲ་ཅིག་བཞུགས་ཡ་གི་འདི་འདྲའི་གི་འདུན་པ་ཅིག་ཡོད་ན་རོ། ཁོ་རང་ཀུན་སློང་ག་འདྲ་འདྲ་ཞིག་དགོས་ཀྱི་རེད། ད་དེ་ལམ་སང་ད་ག་དཔེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་སྤྱིར་བཏང་གི་ཀུན་སློང་དེ་ཁོ་བཟང་པོ་ཞིག་དགོས་ཡ་ཡིན་པའི་རྒྱུ་མཚན་ད་བརྟན་པོ་བརྟན་པོ་ཆགས་བསྡད་ཡོད་རེད་བ། ཡིན་ནའི་ད་དེའི་ཀུན་སློང་དེ་སྔོན་དང་པོ་ནས་ཡོད་བསྡད་རྒྱུ་ཅིག་ད་དཔེ་དཀའ་ལས་ཁག་པོ་རེད་ཤག་ད་ང་རང་ཉམས་མྱོང་ད་སྤུ་གུ་དགེ་ཕྲུག་ཉར་བྱས་སླེབས་བསྡད་ཡོད་རེད་བ། སླེབས་དུས་ཙམ་པ་ཁོ་རང་རྣམ་རྟོག་ཟུག་གི་ཟུག་གི་འགྲོ་གི་འདུག་ཅིག་བསམ་བློའི་ནང་ལོགས་ཀྱི་ཅིག་སྐད་ཆ་དེ་ཚོ་བཤད་ཡ་འདྲ་བོ་དང་ཅིག་རྣམ་རྟོག་ག་དུས་དུས་ཚོད་རུ་ཏིས་བྱུང་བ་དང་སྐད་ཆ་འདྲ་བོ་བླུགས་ཏིས་ཏིས་བྱས་ཨ་ནི་ཁོ་ག་ལེ་ག་ལེ་ཏིས་ཕྱིན་པས་ཁོ་འདུ་བློས་བཞག་ན་ཁོ་དུས་ཚོད་འཕྲོ་བརླག་བཏང་འགྲོ་ཆགས་འགྲོ་དུས་ཙམ་པ་ཀུན་སློང་འདི་ད་བཟང་པོ་དགོས་ཡ་དང་ཀུན་སློང་གལ་ཆེན་པོ་ཅིག་བསམ་བློ་ལྷད་མེད་རྒྱུ་ཅིག་དགོས་ཡ་ཡོད་མེད་ད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བ། དེ་ནས་ད་ད་ལྟ་ཅིག་གི་ད་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་དང་འབྲེལ་བའི་ཐོག་ནས་རེད་བ། ད་ནོར་བུ་གླིང་ག་གི་ད་ལྟ་ཅིག་ད་ལྟ་ལྷ་བྲིས་སྡེ་ཚན་ཞེས་བྱ་ཁོ་ཟུར་དུ་འགོ་བཙུགས་བཞག་ཡོད་རེད་བ། ད་དེ་ཡིན་དུས་ད་ཅིག་ལྷ་བྲིས་སྡེ་ཚན་ངོས་ནས་ད་ད་ལྟ་བར་དུ་ད་ཅིག་ད་ལས་དོན་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གྲུབ་འབྲས་ད་གཟེངས་སུ་ཐོན་པ་ཅིག་ག་རེ་ག་རེ་བྱུང་ཡོད་རེད། ད་སྤྱིར་བཏང་ནས་ད་ང་རང་ཚོ་ད་ལྷ་བྲིས་ཟེར་ཡ་ད་གང་ཅི་ཐང་ག་བཞེངས་ཡ་གི་སྒྱུ་རྩལ་འདི་ད་ང་རང་ཚོ་བོད་ཀྱི་ད་རྩ་ཆེའི་རིག་གཞུང་འདི་གི་ད་ཆ་ཤས་རུ་ཆགས་འགྲོ་གི་ཡོད་ར། འདི་ཡིན་དུས་ད་ཐང་ག་བཞེངས་ཡ་འདི་གི་ལས་དོན་འདིའི་ཐོག་ནས་ང་རང་ཚོ་ད་རིག་གཞུང་སྲུང་སྐྱོབ་བྱེད་ཡ་འདིའི་ཐོག་ལ་ཡ་ཅིག་ད་རམ་འདེགས་ཟེར་དགོས་རེད། ད་ཞབས་འདེགས་ག་འདྲས་འདྲ་ཅིག་སྒྲུབ་ཐུབ་ཡོད་རེད། ད་ནོར་བུ་གླིང་ག་གི་ངོས་ནས། ད་དེ་ཧ་ལས་པ་རེད། ག་རེ་ཟེར་ན་སྤྱིར་བཏང་གི་ད་ཐང་གའི་སྒྱུ་རྩལ་ས་དེ་ད་གོང་དུ་ཁྱེད་རང་གསུངས་པ་རེད། དངོས་གནས་དྲང་གནས་ད་ཆོས་དང་འབྲེལ་བ་ཡོད་དེ་འགྱུར་ད་ཕྱི་གླིང་པ་མང་པོ་ཅིག་གིས་འདི་ལ་དོ་སྣང་སླེབས་ཡོང་གི། དོ་སྣང་སླེབས་དུས་ཙམ་པ་དང་པོ་དེ་འཕྲད་ཡ་དེ་ཁོ་ཁ་དང་མིག་གི་ཁོ་གདོང་པ་གདོང་པ་ཐུག་གི་ར། གདོང་པ་ཐུག་ཡ་དེ་ང་ཚོ་གི་ད་ཕྱི་རྟེན་སྐུ་གསུང་ཐུགས་རྟེན་དེ་ཚོ་མཇལ་གི་རེད་བ། ཨ་ནི་ཅིག་གཙུག་ལག་ཁང་དེ་ཚོ་གི་ད་ནང་ལོགས་ལ་ཡ་མཇལ་དུས་ཙམ་པ་གཙུག་ལག་ཁང་ནང་ཁོར་ཡུག་ཁོ་བསྐྲུན་ཡ་ལ་ཨ་ནི་ཞལ་ཐང་དང་སྐུ་དང་མང་པོ་ཞེ་པོ་ཅིག་ཡ་བསྐྲུན་དགོས་ར། དེ་བསྐྲུན་དུས་ཙམ་པ་ཁོར་ཡུག་ཅིག་རང་བཞིན་གྱི་བསྐྲུན་ཡ་ལ་ཁོ་ད་མེད་དུ་མི་རུང་གི་ཅིག་གི་ཅིག་ཁོ་རྒྱུ་ཆ་ཆགས་དུས་ཙམ་པ་དེ་འདྲས་ཀྱི་ད་མང་པོ་ཅིག་གི་ཞབས་འདེགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ནས་རེད། འདི་མ་ཟད་པའི་ཨ་ནི་སློབ་ཕྲུག་དང་དེ་འདྲའི་སྒང་ནས་སྐྱེད་སྲིང་བྱས་དེ་ཚོའི་སྒང་ནས་ད་ད་བར་དུ་ད་སློབ་ཕྲུག་མང་པོ་ཞེ་པོ་ཅིག་ཨ་ནི་གྲངས་ཀར་བརྒྱབ་ཅིང་ད་ཕལ་ཆེར་100་མན་ཙམ་ཅིག་དེ་འདྲས་ཅིག་ནོར་བུ་གླིང་ཁ་ནས་གསོ་སྐྱོང་བྱས་ཏེ་ད་ཁོ་མཐའ་མའི་མཐའ་དེ་སོ་སོས་ཀྱི་མུ་མཐུད་ནས་ལས་ཀ་དེ་བྱས་དང་མ་བྱས་ས་དེ་ཚོ་ཁོ་རང་རག་ལས་ཀྱི་ཡོད། དེ་ཡིན་ནའི་ནོར་བུ་གླིང་ཁ་རང་ལ་100་ལྷག་ཙམ་དེ་སློབ་ཕྲུག་ད་ག་རང་ནས་ནོར་བུ་གླིང་ཁ་གསོ་སྐྱོང་བྱས་ཡོད་རེད་ནོ། ལགས་སོ། ད་འདི་ནས་ད་རྒན་ལགས་ད་མ་འོངས་པ་རེད་བ། ད་ད་ལྟ་ང་རང་ཚོའི་སྒྱུ་རྩལ་འདི་གི་ད་རྩ་བའི་ཅིག་སྒྱུ་རྩལ་གནས་དང་མ་གནས་ཟེར་འདི་སྐད་ཆ་འདི་ད་ཅིག་ཁོ་ཚིག་ཐག་ཆོད་པོའི་ཐོག་ནས་བཤད་ཐུབ་ཀྱི་རེད་བ། ཡིན་པ་ཡིན་ནའི་རེད་བ། གལ་སྲིད་གནས་པ་འདྲ་ཞིག་ཡིན་ནའི་ཡང་འདི་སྤུས་དག་པོ་ཡོད་པ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ད་མ་འོངས་པ་རྒན་ལགས་ཁྱེད་རང་གིས་བལྟས་པ་འདྲ་ཞིག་ན་ད་སྒྱུ་རྩལ་འདི་གི་གནས་བབ་འདི་ད་ལྟའི་གི་གནས་སྟངས་ལ་གཞིགས་པ་འདྲ་ཞིག་ན་ག་འདྲས་ཅིག་ཆགས་ས་རེད། ཅིག་གི་བཟང་ཕྱོགས་ཀྱི་སྒང་ལ་ཡར་འདུག་བྱས་བསྡད་ས་རེད། ཡང་ཁོ་ཅིག་ངན་ཕྱོགས་ལ་ཅིག་ད་ཉམས་འགྲོ་ཡ་གི་དེ་འདྲའི་གི་གནས་སྟངས་མཐོང་གི་འདུག་ད་འདི་ཅིག་གནས་སྟངས་འདི་མ་འོངས་པ་ག་འདྲས་ཆགས་ཀྱི་རེད་དགོངས་ཀྱི་འདུག་རྒན་ལགས་ཁྱེད་རང་གིས་བལྟས་པ་རེད་ཤག་ན། ད་འདི་དཔེ་མི་སྲིད་གནད་འགག་ཆེན་པོ་རུ་ཆགས་འགྲོ་འདུག་ག་རེ་ཟེར་ན་ཁོ་ལས་ཀ་བྱེད་མཁན་ཅིག་ལ་མི་མ་ལག་ཤེས་མ་སྤེལ་ས་ཅིག་མི་ཅིག་དགོས་རེད་བ། མི་ཡིན་དུས་ཙམ་པ་མི་མེད་ན་ད་ལག་ཤེས་སྤེལ་ས་མེད་པའི་དཀའ་ངལ་ཆགས་བསྡད་རེད་བ། མི་དེ་གི་ཡོད་ཡ་ཆེད་དུ་ལ་ད་ཅིག་མི་གི་ཁོར་ཡུག་བསྐྲུན་ཡ་ལ། ད་ཅིག་སློབ་གྲྭ་ཁག་ཡིན་ནའི་འདྲ། སློབ་གྲྭ་ཁག་ནང་ལོགས་ལ་ད་དཔེ་ཆ་བཞག་ན་སློབ་ཕྲུག་དེ་ཚོ་ལ་ཅིག་སློབ་སྦྱོང་གི་ཐོག་ནས་མ་སྤུ་གུ་ལ་ད་ཉིན་རེའི་སློབ་སྦྱོང་བྱེད་ཡ་དེ་ད་སྤྱིར་བཏང་ལས་སླ་པོ་འདྲ་ཆགས་འགྲོ་གི་རེད། དེ་གི་བྱེད་མ་ཐུབ་མཁན་སྤུ་གུ་ཅིག་ལ་ཨ་ནི་ཅིག་ག་ལབ་དགོས་རེད། ལམ་སང་ད་ག་ལག་ཤེས་ནང་ལོགས་ད་ཁོ་ལག་ཤེས་ནང་ད་སོང་སོང་ཁོ་མི་འཁྲབ་སྟོན་དང་པོ་ནས་སླེབས་དེ་འགྱོ་ཅིག་ཕིག་ནང་སླེབས་ཁོ་གས་ཁུངས་འཁྱོལ་ལ་མེད་འགྱོ་ཟླ་བ་ཁ་ཤས་དུས་ཚོད་ས་ཆ་ཅིག་བཀག་མ་ཐོན། འོན་ཏེ་ཅི་ཟེར་ཨ་འདི་རྒྱ་ཆེ་སླེབས་ཡོང་ནས་དཀའ་ངལ་འཕྲད་འདུག་ད་སྤུས་དག་པོ་ཞིག་མི་སླེབས་ཡ་ལས་དུས་ཚོད་དཀའ་ངལ་འཕྲད། ཨ་ནི་དུས་ཚོད་ད་ས་ཆ་ག་བ་ཡིན་ནའི་ད་ལྟ་མི་གི་དཀའ་ངལ་འཕྲད་འདུག་བསམ་པ་འདི་དཀའ་ངལ་ཅིག་དངོས་གནས་དུས་ཚོད་མ་འོངས་པ་ཤང་འདི་དཀའ་ངལ་ཅིག་འཕྲད་ཡ་ཉེན་ཁ་ཅིག་མཐོང་གི་འདུག་འདི་མིན་པ་གི་དཀའ་ངལ་ཅིག་ད་སང་ཡ་ལ་ཁོ་རང་ག་སོ་ད་འདི་གི་ད་སྒྱུ་རྩལ་པ་ཡོད་དེ་འགྱོ་དེ་ཚོ་ལ་དངོས་གནས་དྲང་གནས་བདག་པོ་ཡག་པོ་བརྒྱབ་ནས་དེ་ཚོ་ལ་ཅིག་རོགས་རམ་བྱེད་དགོས་ཡིན་ནའི་ད་ག་རེ་བྱེད་དགོས་ནའི་འདི་ག་ནས་ཤུགས་ཆེར་བཏང་བ་བྱས་ནས་ཨ་ནི་ཡང་ཅིག་རང་བཞིན་གྱི་ཡང་མི་ཁ་ཤས་སེམས་ནང་ལ་ཨོ་ད་འདི་ལ་མཐོང་ཡོད་འགྱོ་ད་འདི་ལ་ཅིག་ཡོད་འགྱོ་ཅིག་རེད་ཤག་ཨ་ནི་མ་འོངས་པ་ད་མི་ཚང་མ་ལ་མདུན་ལམ་མདུན་ལམ་ལྟ་བསྡད་དགོས་རེད་བ། མ་ཤི་བར་དུ་དྲན་བསྡད་དགོས་རེད་བ། དེ་ནས་ཅིག་དྲན་དུས་ཙམ་པ་ད་ཁོ་འགྲོ་ས་ཅིག་ཡག་པོ་འདུག་བསམ་བསམ་བྱས་ཡང་འདིའི་སྒང་ལ་ཤུགས་སྐྱེ་ཡ་ད་འདིའི་སྒང་མི་ཚེ་སྐྱེལ་ཡ་གི་ཡང་ཁོ་ཅིག་བག་ཆགས་ཅིག་སེམས་ནང་ལོགས་ལ་གྲ་སྒྲིག་བྱ་ཅིག་ལྟ་བསྡད་དགོས་རེད་བ། འོ་འདི་བྱས་ནས་འདི་གཉིས་ཀྱི་གནད་འགག་ཆེན་པོ་རུ་མཐོང་གི་འདུག་ལགས། ད་དེ་ནས་ད་ཅིག་ད་ད་ལྟ་ངའི་གོང་དུ་དྲི་བ་ཞུས་ད་དེ་འདྲའི་འདྲ་བོ་ཅིག་ཡིན་རོ། ད་མཐའ་མ་དེ་ལ་ད་རྒན་ལགས་ཁྱེད་རང་ད་ཅིག་ད་ང་རང་ཚོ་ད་བོད་པ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཅིག་དེང་སང་ད་ལྷ་བྲིས་ཟེར་ད་ཅིག་མང་པོ་ཡོད་རེད། ད་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་ཡོད་རེད། ཡང་སྒེར་སྒེར་གྱི་སོ་སོའི་ལས་ཀ་བྱེད་མཁན་ཡོད་རེད། ད་དེ་ཡིན་དུས་ད་ཅིག་ད་འབྲེལ་ཡོད་ལས་དོན་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གི་ཟིན་ད་འདི་ལས་རིམ་འདི་ལྟ་མཁན་ཡིན་ན་རེད། ད་སྤྱིར་བཏང་ནས་ད་སྤྱི་ཚོགས་ད་ང་རང་ཚོ་བོད་པ་ཡོད་དོ་ཅོག་ལ་ཡ་ད་ད་ལྟ་རྒན་ལགས་ཁྱེད་རང་སྒྱུ་རྩལ་འདི་དང་འབྲེལ་བའི་ཐོག་ནས་ད་ཅིག་གི་རྒན་ལགས་ཁྱེད་རང་གིས་ད་ཅིག་རེ་སྐུལ་ཟེར་དགོས་རེད། བསམ་ཚུལ་དེ་འདྲས་དམིགས་བསལ་གྱིས་གསུང་ཡ་ཡོད་ན། ད་རེ་སྐུལ་ཅན་དམིགས་བསལ་ཞུ་ཡ་གང་ཡང་མི་འདུག་ད་ག་རེ་ཟེར་ན། ཞལ་ཐང་འདྲ་བོ་ཅིག་ང་ཚོ་ཆ་བཞག་ན་ད་ཁོ་བཞེངས་མཁན་འདྲ་བོ་ཆགས་བསྡད་ཡོད་རེད་བ། ཨ་ནི་ཕ་ནང་ངོ་ད་ཚང་མ་ལོ་ད་སྦྱིན་བདག་འདྲ་བོ་ཆགས་བསྡད་ཡོད་རེད་བ། སྦྱིན་བདག་འདྲ་བོ་ཆགས་སོང་ཕ་ནང་གི་རེ་སྐུལ་དེ་གལ་ཆེ་འདྲ་བོ་ཆགས། འོན་ཏེ་བསམ་པ་སོ་སོའི་ངོས་ནས་ད་ཅིག་རེ་བ་འདི་བརྗོད་བསམ་བསམ་འདྲ་བོ་ཅིག་འདི་ཅི་དྲན་མ་མྱོང་ང་ཐིག་པ་ཞིག་ད་སྤྱིར་བཏང་ནས་ད་འདི་སྒྱུ་རྩལ་འདི་ད་སྤྱི་ཡོངས་ཀྱི་སྒྱུ་རྩལ་འདི་གནས་ཀྱི་ཐོག་ལ་ངས་འདི་ཞུ་དགོས་རེད། ད་སྤྱིར་བཏང་ནས་ད་སྒྱུ་རྩལ་འདི་ད་ཅིག་སྤུས་དག་པོ་གནས་ཐུབ་ཡས་ལ་ད་ཅིག་རྒན་ལགས་ཁྱེད་རང་སྒྱུ་རྩལ་འདིའི་ནང་ལོགས་ལ་ད་ཅིག་ད་ཆེད་ལས་པ་ཅིག་ཡིན་པའི་ཆ་ནས་ད་ཅིག་འདི་གནས་ཐུབ་ཡས་ལ་སྤྱི་ཚོགས་ཀྱི་འགན་ག་འདྲ་འཁྱེར་དགོས་ཡོད་མེད་དང་སྒྲིག་འཛུགས་ཀྱི་འགན་ག་འདྲ་འཁྱེར་དགོས་མེད་དེ་ཚོའི་ཐོག་ལ་རྒན་ལགས་ཁྱེད་རང་གིས་ད་རེ་སྐུལ་ཟེར་ནས་ད་བསམ་ཚུལ་འདི་འདྲ་གས་གསུང་ཡས་ཡོད། སྤྱི་ཚོགས་ལ་ནས་ད་གལ་ཆེ་ཤོས་སྒྲིག་འཛུགས་ཁག་སྒྲིག་འཛུགས་ལ་ད་ཅིག་ང་རང་རེ་སྐུལ་འདྲ་དམིགས་བསལ་འདྲ་ཞུ་ཡ་འདྲ་ཞུ་ཡ་ར། ད་སྒྲིག་འཛུགས་ནང་ནས་དམིགས་བསལ་གྱི་སློབ་གྲྭ་ཁག་གི་སྒྲིག་འཛུགས་ནང་ལ་སྤུ་གུ་ལ་ཅིག་རང་བཞིན་སློབ་གསོ་རྒྱབ་དུས་ཙམ་པ་ཅིག་ཕེལ་ལས་སོང་ན་ཁྱེད་རང་ལག་ཤེས་བྱ་དགའ་བཏང་གི་ཡིན་ད་ཟེར་ཡ་འདྲ་བོ་ད་ཅིག་རང་བཞིན་ནས་སོ་སོ་གི་རིག་གཞུང་འདི་ལ་དམའ་འབེབས་འདྲ་བོ་ཞིག་སྣང་བ་མཐོང་གི་འདུག་ངས་དེ་ག་རེ་ཟེར་ན་སློབ་གྲྭ་ཐོན་སློབ་གྲྭ་ཁུངས་འཁྱོལ་མ་སོང་ན་ཁྱེད་རང་མ་རྒྱུ་ལ་ཅིག་ཡོད་རེད་བ། དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་བ་བྱས་ན་སྒྱུ་རྩལ་གཞན་དག་ང་གལ་ཤེས་ཀྱི་མེད། དེ་ནས་ནི་ལྷ་བྲིས་པའི་སྒྱུ་རྩལ་འདི་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་ཞེ་པོ་ཅིག་ང་རང་ཡིན་ནའི་ལས་ཧ་ལས་པ་གི་འདི་གལ་ཤེས་ཀྱི་གལ་མེད། འདི་གཏིང་ཟབ་པོ་འདི་གལ་ཤེས་ཀྱི་མེད། དེ་ནས་ཡིན་ནའི་ཅིག་མཐོང་གི་འདུག་བ། མཐོང་དུས་ཙམ་པ་ཧ་ལས་པའི་གཏིང་ཟབ་པོ་ཅིག་མཐོང་གི་འདུག་དེ་ཙམ་པ་སྒྱུ་རྩལ་དེ་འདྲ་ཅིག་ད་དངོས་གནས་དྲང་གནས་སྤུ་གུ་ཕན་མ་ཐོགས་མཁན་ཅིག་ད་བཏང་ས་ས་ཆ་མ་རེད་བསམ་བསམ་དྲན་གི་འདུག་དེ་ཙམ་པ་སློབ་གྲྭ་ཁོ་རང་ནས་སློབ་གསོའི་ནང་ལོགས་ནས་ཅིག་སྤུ་གུ་དེ་ཚོ་ལ་འདི་གི་སློབ་གསོ་ཅིག་ཡིན་གཅིག་མིན་གཅིག་སློབ་གསོ་དེ་ཏོག་ཙམ་ ཆུ་ཚད་དེ་མཐོར་བཏང་རྗེས་སློབ་གསོ་སྐྱོན་དགོས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ལོ། ད་གང་ཅི་སྤྱི་ཡོངས་ནས་ད་སྒྱུ་རྩལ་འདི་ལ་ལྟ་སྟངས་འདི་ད་བྱེ་བྲག་ཏུ་སློབ་གྲྭ་ཁག་ནང་ དམིགས་བསལ་གྱི་སློབ་གྲྭ་ཁག་གི་སློབ་གསོ་བྱེད་ར་ད་སློབ་དེབ་ནང་བླུག་དགོས་ནས་ད་སློབ་ཆུང་ནང་ལོགས་འགྲེལ་བཤད་ཡོད་ཡོང་གི་ར། ད་ཆུང་ཆུང་སྒང་ནས་སྤུ་གུའི་ཀླད་པའི་ནང་བླུག་སྟངས་བྱེད་ར། བླུག་སྟངས་འདི་ང་ཚོ་དཔེ་ཆ་བཤད་ན་ཕྱི་ལོགས་ལ་འགྲོ་དུས་ཙམ་པ། ཕྱི་རྒྱལ་སྤུ་གུ་འདི་འདྲ་རུག་རུག་བཟོས་ནས་ད་ལག་ཤེས་འདི་འདྲའི་སྐོར་འགྲེལ་བཤད་རྒྱག་སློབ་དུས་ཙམ་པ་ཁོང་ཚོ་ཧ་ལས་པའི་བརྩི་འཇོག་བྱེད་ཀྱི་འདུག་ཁོ་རང་ཚོ་རིག་གཞུང་མ་རེད་ད་རེད། མིའི་རིག་གཞུང་བརྩི་འཇོག་བྱེད་ཀྱི་འདུག་ད་ང་ཚོའི་རིག་གཞུང་འདི་ང་ཚོའི་སློབ་གྲྭ་ཁག་ནས་སྤུ་གུ་ཆུང་ཆུང་སྒང་ནས་ཀླད་པའི་ནང་བླུག་དགོས་པ། ང་ཚོ་དཔེ་ཆ་བཞག་ན་སློབ་གྲྭ་ཁག་ལ་ཕྱི་རྒྱལ་སློབ་གྲྭ་སྤུ་གུ་འདི་ཚོ་ལ་དེ་ཚོ་ལ་ཁོ་ཚོ་ཉི་མ་གཉིས་གསུམ་ཧབ་ཏ་གཅིག་གཅིག་སྦྱང་ཡག་རེད། ག་རེ་ཕན་ཐོགས་ཡོད་ན་ལབ་བསམ་པ། འདི་གས་མ་འོངས་པ་ལ་ཀླད་པའི་ནང་ལོགས་འདི་བཞག་ནས་བག་ཆགས་ཤིག་བསྡད་ཀྱི་ བག་ཆགས་དེ་བསྡད་ནས་འདི་གས་རང་བཞིན་གྱིས་ཨ་ནི་ཞེ་སྡང་དེ་ཚོ་ལ་མཐོང་ཡོད་པ་དང་དཀའ་ལས་ག་འདྲ་བརྒྱབ་ཡོད་མེད་ཤེས་ཡོད་མེད་ཅིག་སྤུ་གུ་བག་ཆགས་བཞག་ན་འདི་ལ་ཆེ་མཐོང་སླེབས་ཀྱི་རེད། ཁོ་ཚོ་གི་སྤྱིར་བཏང་ནས་མི་ལ་ཅིག་མི་ཚང་ཆེན་པོ་ཡིན་ནའི་ལས་ཕྱི་ལོགས་ལས་ཀ་འདྲ་མ་འདྲ་ཆང་མ་རྒྱག་པ་ཡིན་ནའི་ལས་ལས་ཀ་བྱེད་ག་བཏང་དུས་ཙམ་པ་ཕ་གིའི་དཀའ་ལས་དང་ཡོད་པ་ཅིག་མི་ཕ་ནང་མཐོང་ཆུང་མ་བྱེད་ཡ་ཅིག་གི་བསླབ་གི་འདུག་དེ་ནང་བཞིན་ང་ཚོའི་སློབ་གྲྭའི་ནང་ལ་ལས་ཁོ་ཅིག་ལག་ཤེས་ག་འདྲས་ཅིག་ནས་ད་དེ་ཚོ་ལ་བརྩི་འཇོག་བྱེད་སྟངས་དེ་སློབ་གྲྭའི་གི་སྒྲིག་འཛུགས་ཀྱང་མ་ཡིན་པའི་སློབ་དེབ་ནང་ལ་བླུགས་བྱས་ནས་ཀླད་པའི་ནང་བླུགས་དགོས་ཡ་དེ་ཆུང་ཆུང་སྒང་ནས་དཔེ་གལ་ཆེན་པོ་མཐོང་གི་འདུག་ནོ། ཨོ་ད་ཅིག་རྡོག་རྡོག་ཞུས་པ་ལ་བྱས་ན་ད་སློབ་གྲྭའི་ནང་ལོགས་ལ་ད་སློབ་ཕྲུག་ལ་ད་ཅིག་ལག་ཤེས་ཐོག་ལ་ཅིག་སློབ་གསོ་ཅིག་བྱེད་པའི་སྐབས་སུ་ལ་འདི་ལ་ཅིག་བཟང་ཕྱོགས་ཀྱི་ལྟ་སྟངས་ཅིག་དགོས་ཡ་འདི་གལ་ཆེན་པོ་རེད་འདུག་ཟེར་འདི་གསུང་གི་ཡོད་ར། འདི་སློབ་ཚན་ཁོ་རའི་ནང་ལོགས་ལ་བླུགས་དགོས་ཡ་དཔེ་གལ་ཆེན་པོ་འདུག་ལ་ད་ཆུང་ཆུང་སྒང་ནས། ལགས་སོ། ལགས་སོ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ཨ་ནི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་ད་ཅིག་ཐང་ག་བཞེངས་ཡས་སྒྱུ་རྩལ་ང་རང་ཚོ་བོད་ཀྱི་ད་ཐང་ག་བཞེངས་ཡས་སྒྱུ་རྩལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་འདི་གི་བྱུང་རིམ་རེད། འདི་ན་ཅིག་ད་ཅིག་དབྱེ་ན་རེད། ད་ག་ནང་བཞིན་གྱི་ད་དེང་སང་གི་གནས་བབ་ག་འདྲ་ཡིན་མིན་དང་མ་འོངས་པ་ཅིག་གནས་བབ་ག་འདྲ་ཆགས་སྲིད་ཀྱི་ཡོད་མེད་དང་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ད་ཅིག་ལག་ཤེས་ག་འདྲ་ཡིན་ནའི་ད་ད་ལྟ་ང་རང་ཚོ་བྱེ་བྲག་ཏུ་བཤད་བསྡད་ཡ་འདི་ཐང་གའི་སྒྱུ་རྩལ་འདི་བཤད་ཀྱི་ཡོད་རེད། འདི་ལ་ཡ་ལྟ་སྟངས་དང་ད་ཆུང་དུས་ད་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཡ་ཅིག་སློབ་གསོ་ག་འདྲས་སྤྲད་དགོས་ཀྱི་མེད་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཚོ་འདུག་བྱས་བྱས་བགྲོ་གླེང་ཞུས་ཡིན། བགྲོ་གླེང་གི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་ནོར་བུ་གླིང་གའི་གི་ཨ་ནི་ཐང་གའི་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཡིན། བསྟན་འཛིན་ནོར་བུ་ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ།